དེ་ཟེར་དུས་ན་ད་ཨ་བརྟན་གི་ད་ཨ་ཕྱི་རྒན་མོ་བཀའ་དྲིན་ཅན། ད་ཁོ་འཆི་བ་སྲོག་ག་ཐུག་བསྡད་ཡོད་དུས་ན་ད་ཁྱོད་ཁོའི་སྲོག་བསྐྱབས་ནི་རེད། དེས་མི་ཚད་གི་ད་ཁྱོད་ཁོ་ཏང་འདི་མི་གི་སེམས་དཀར་གི་ཁ་ཏ་བསླབ་བྱ། འདི་མི་གི་བསམ་པ་ཡག་པ་ཟིག་བཟུང་ནོ་འདི་ད་ཁོའི་ནམ་ཟིག་ཡིན་ན་ཧ་གི་བརྗེད་ཐབས་ཡོད་ནི་མ་རེད། ཡིན་ན་ད་ཁོ་ཁྱེད་ཀྱི་ཁྱིམ་མ་ཧ་གི་ཁོ་མི་འགྱོ། ད་ཁོ་འདི་ནས་མི་འདུག་ད་ཁོ་ལྷོ་ཕྱོགས་དབེན་པའི་རི་སྒོམ་ཆེན་པོའི་འདི་ནས་ད་ཁོ་ཨེ་ཐོན་ན། ད་ཁོ་དེ་བུད་འགྱོ་ནི། ད་ལྟ་གི་ཁོ་ལྷོ་ཕྱོགས་སྒོམ་ཆེན་པོའི་འདི་ནས་འགྱོ་སའི་ལམ་ཁ་དེ་ནས་ད་ལྟ་གི་ཁོ་བར་ཆད་གི་མ་ཐོན་ནས་ཤི་སོང་རུང་ད་ཁོ་ངར་གི་བློ་ཟིག་ཞིག་བདེ་གི། དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་དེ་ཨ་ཕྱི་རྒན་མོ་དེས་ཟེར་ནི། ད་ཁྱོད་མྱིའི་ནང་གི་ཁྱོད་ཁྱེར་གི་བསམ་བཞག་ནོ། ད་ཁྱོད་ཁྱེར་གི་སེམས་གི་ཐག་བཅད་བཞག་ནོའི་བྱ་བ་དེ་འགྱུར་ལྡོག་མི་བཏང་ནས། ད་དེ་མི་གི་དམ་བཅའ་བརྟན་པོ་ཅན་གི་མྱི་བརྟན་པོ་ངར་བ་ཟིག་རེད། ད་དེ་ཡིན་ན་ད་ལྟ་གི་མོས་ཁྱོད་བར་ཆད་མི་ཡེད། ད་མོ་དེ་རིང་རི་མགོ་འབུད་ཤིང་འཐུ་ནས་འགྱོ་ས་བོ། ད་མོ་ངར་གི་ཟ་རྒྱུ་གྲོ་ཁ་བཟུང་ནས་ཀོ་རེ་ལྷག་མ་ཟིག་འདི་ན་ཡོད། ད་ལྟ་གི་འདི་ཁྱོད་ད་གི་ཟ་ཞོར་གི་ད་ཁྱོད་དེ་ཆེ་སོང་། ད་འདི་ནས་ཐག་ཧ་ཅང་མི་རིང་བའི་ས་ཆ་ཟིག་ན་ད་ལྟ་གི་ནགས་ཚལ་མང་ང་ཟིག་ཡོད་སའི་དེ་མི་ཟིག་ག་ཁྱོད་ཐོན་ན། ད་དེའི་ནགས་ཚལ་མང་ང་ཡོད་ས་བོ་དེའི་ཧར་རྒྱབ་ཏུ་ན་ད་གྲོང་ཚོ་ཆུང་ཆུང་ཟིག་ཡོད། ད་ལྟ་གི་དེའི་གྲོང་ཚོ་དེ་ཁྱོད་ཐོན་དུས་ན་ད་ཁྱོད་གནས་ཚང་རེག་ཡོད། ད་ཁྱོད་གྲོ་ཁ་རེ་སོང་དེ་ཆེ། ད་ལྟ་གི་ཁྱོད་རིམ་པས་སོང་། ད་ལྟ་གི་ད་ཁྱོད་ལྷོ་ཕྱོགས་དབེན་པའི་རི་སྒོམ་ཆེན་པོའི་འདི་ནས་ད་ཁྱོད་ཞིག་ཐོན་རྒྱུ་ཟེར་ནི། ད་གི་ཉིད་ཀྱི་ད་གི་སྨོན་ལམ་རྒྱག་ཨ། ད་གི་ད་ཁྱོད་ལྷོ་ཕྱོགས་སྒོམ་ཆེན་པོའི་འདི་ནས་ཐོན་དུས་ན་ད་མོ་དོན་དག་ཟིག་ཡོད་གི། དེ་ཁྱོད་གི་སྒོམ་ཆེན་པ་ཞིག་ཞུས་ནི། ད་མོ་སི་ར་དེ་ལན་ཟིག་ཞིག་ཁྱེར་འོང་རྒྱུ་དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་ཨ་བརྟན་གི་ཡིན་ད་ཡིན། ཨ་ཕྱི་རྒན་མོ་ད་ལྟ་གི་ཁྱོད་དོན་དག་ཆི་ཟིག་ཡོད་ན་ད་གི་ད་ཁྱོད་གསུངས་ད། ད་ཁོ་ལོ་མང་ང་ཟིག་གི་རིང་ད་ཁོ་ཁ་རྩང་ཁོང་ཚོའི་ས་ཆ་གི་གྲོང་ཚོ་དེ་ནས་མར་ར་ཡོང་ནི། ད་ཁོ་ཐེངས་དང་པོ་གནས་ཚང་གཡར་ནས་ད་དེའི་རྒད་པོ་དེ་ད་ཁྱོད་འདྲ་འདྲའི་འདི་མི་གི་བསམ་པ་བཟང་ང་ཅན་ད་འདི་མི་གི་མྱི་དྲིན་ཆེན་ནི་ད་ཁོ་གི་ཐུག་གི་མ་མྱོང་། ད་དེ་ཡིན་ན་ད་ལྟ་གི་ཁྱེད་གཉིས་བཀའ་དྲིན་དུ་ཁོས་ད་ཧ་གི་མགོ་ཆི་ཟིག་གི་ད་ཁོ་གི་དཀའ་སྡུག་ཟིག་ཡོང་ན་ཁོས་ཆི་ཟིག་གི་སྐལ་བ་ཟིག་བཅད་ཆོག་དགོས་ན། ད་གི་ཁྱེད་གཉིས་དྲིན་ལན་ཟིག་ཁོས་འཇལ་ཨེ་ཐུབ་ལྟ་དགོས་ནི་རེད། ད་ལྟ་གི་ལྷོ་ཕྱོགས་སྒོམ་ཆེན་པོའི་མདུན་ནས་ད་ལུང་བསྟན་ཟིག་ཞུ་རྒྱུ་ད་དེ་ད་ཅི་ག་མ་རེད། ད་ཁོག་ཞིག་ཐོན་སོང་ན་ད་ཁྱེད་ཀྱིས་གསུངས་ད། ད་གི་ཁོས་ཁྱོད་ཞུ་ནི་ལན་ཟིག་ཁྱེར་འོང་ནོ་ད་ད་ཁོ་ཐག་ཡིན་ཟེར་ཟེར་ཡ། དེ་ཟེར་དུས་ན་ད་ལྟ་གི་དེ་ཨ་ཕྱི་རྒན་མོ་དེས་ཟེར་ནི། ད་ད་གི་ད་མོ་བུ་མོ་ཟིག་ཡོད། མོའི་བུ་མོ་དེ་ད་ལོ་26ཡིན། ད་ངའི་བུ་མོ་དེ་ད་ལག་ལས་ཀ་ཡིན་ན་རེད། ཡག་སྐྱིད་རེ་ཡིན་ན་རེད། བཟང་ཤེས་རྒྱ་ཡིན་ན་རེད། ཕྱོགས་གང་ཅིའི་ཐད་ནས་ད་ས་ཆ་འདི་ན་འགྲན་ཟླ་མེད་ནི་བུ་མོ་ཟིག་ཡིན། ཡིན་ན་ར་ད་ངའི་འདི་བུ་མོ་དེས་ད་ལོ་འདི་ཐོན་ཚེ་བར་དུ་ཧ་གི་ཁ་ཟིག་བཀྱག་མྱོང་བ་ནི་མ་རེད། དེ་མོ་ཁ་མི་བཀྱག་ནི་བུ་མོ་ཟིག་རེད། ད་འདི་ཁ་མི་བཀྱག་རྒྱུ་དེ་རྒྱུ་རྐྱེན་ཆི་ཟིག་གི་ཡིན་ན། དེ་ཁྱོད་ལྷོ་ཕྱོགས་སྒོམ་ཆེན་པ་ད་ལྟ་གི་ལུང་བསྟན་ཟིག་ཞུ་ཡ་ནི། ད་མོ་ལན་ཟིག་ཞིག་ཁྱེར་འོང་རྒྱུ་ཟེར་ནི། ད་ད་ལྟ་གི་ཨ་བརྟན་གི་ད་ལྟ་ལགས་སོ། ད་ལྟ་ཡིན་ད་ཡིན། ད་ལྟ་ཧ་གི་ཁྱོད་བློ་བདེ་མོ་བྱོས། ད་ཁོ་སི་ར་ཐོན་རྒྱུ་ཟིག་ཡོད་དུས་ནི་ད་ལྟ་གི་ཁོ་ཁྱོད་ལུང་བསྟན་དེ་ལན་ཟིག་ཞིག་ཡག་གི་ཡོད་ནོ་ཁོ་ཐག་ཡིན་ཟེར་ནི། ད་ད་ལྟ་གི་ཉིད་ཀྱི་ཞིག་གི་ཞིག་ག་ཅིག་འབྲལ་མི་ཕོད་པའི་དེ་མོའི་བརྩེ་བ་བརྩེ་འདང་ཟིག་གི་སྒོ་ནས་ད་ལྟ་གི་ཁ་ཁ་ཡིན་ནི། ད་ཨ་བརྟན་མུ་མཐུད་དུ་ལམ་མ་བུད་དེ་བུད་སོང་ཟིག་ད་ལྟ་གི་ཨ་བརྟན་སོང་སོང་ནི་དེ་ཡི་དུས་ན་ད་ལྟ་གི་ནགས་འདབས་ཆེན་པོ་ཟིག་ཐུག་ད་དེ་ནགས་འདབས་ཆེན་པོ་དེ་ན་གྲོང་ཚོ་ཆུང་ཆུང་ཟིག་ཡོད། ད་དེ་གྲོང་ཚོ་ཆུང་ཆུང་དེ་ནས་ད་ཨ་བརྟན་གི་ད་ཡང་ཅིག་གནས་ཚང་རེ་གཡར། ད་ལྟ་གི་ཟ་མ་རེ་གཙང་། ད་ལྟ་ཡིན་ནི་ད་ད་ལྟ་ནས་ཧར་ཨ་བརྟན་རིམ་པས་རིམ་པས་སོང་སོང་ནི་ད་ལ་ལུང་མང་ཟིག་བརྒལ་ནས་ད་ཧར་ནང་ཟིག་ཞིག་ཐོན་དུས་ན་ད་ཆུ་ཆེན་པོ་སྣང་ཡིན་མཐའ་ཡ་སྐྱ་ཟིག་གི་མཐའ་ཁ་ཐོན་འཇག་ཟིག་ཡ། ད་དེའི་ཆུ་དེ་ཡིན་ཙི་གི་ཐམ་གི་ཟེར་གོ་ནི་སྐྱིད་ཆུ་ཁམས་པ་ར་མེད་ཟེར་རྒྱུ་ཡིན། ད་ཨ་བརྟན་གི་དེའི་ཆུ་དེའི་ཆུ་མཐའ་ནས་ད་ཆུ་དེའི་ཧར་ངོ་ཧ་ར་ཞིག་བལྟས་ཟིག་ད་མྱིག་རྒྱང་གང་གི་ལམ་ཁ་ན་ད་སྲོག་ཆགས་རེ་ཡོད་ན་ད་ཅིག་ཧི་གི་ཨ་རེ་གོ་མ་རེ་གོ་བསམ་སྐྱིད་ཟེར་ཆུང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 ་རེ་མི་མི་རིག་ནི་དེ་མོ་གི་ད་ཐག་རིང་གི་ཆུ་ཞེང་ཆེ་གི། ད་དེའི་ཆུ་དེ་ད་གང་ཟིག་ག་ཅིག་བཞུར་ནི་ད་ད་ཅིག་སྒྲ་ཆེན་པོ་ཡིན་ནི་ད་ཅིག་ཧི་གི་ཤུགས་ཆེན་པོ་ཡིན་ནི་དེ་མོ་ཡིན་ནི་ད་བཞུར་གོ་ནི་དེ་མོ་ཟིག་མ་ཡིན་ཟིག་ད་ད་ཧ་ར་བལྟས་ན་ད་དེ་ཆུ་དེ་ཧ་ལས་པའི་གཏིང་ཟབ་མོ་གི་ད་གང་ཟིག་ག་ཅིག་མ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 ིག་འདྲ་འདྲ་ཟིག་ཡིན་ནི། ད་དེ་ཆུ་དེ་ནང་ཅིག་ལྷུང་སོང་ན་ད་ཡ་ར་ཧ་གི་ཅིག་འབུད་གི་ངོགས་ཟིག་མེད་གི་བསམ་སྐྱ་གི་དེ་མོ་གི་ཆུ་སྐྱག་ས་ཟིག་ད་དེ་མོ་ཟིག་གི་ཆུ་ཆེན་ཁ་ཐོན་འཇག་ཟིག་ཡ། ཐོན་འཇག་དུས་ན་ད་ལྟ་གི་དེ་ནས་ཨ་བརྟན་ཡར་རེ་སོང་མར་རེ་སོང་ནི་ད་འདང་དུ་ཞིག་རྒྱབ་ཟིག་ད་ད་དེ་ཆུ་དེ་འབུད་རྒྱུའི་ཐབས་ཤེས་ཟིག་ཆུ་གང་ཡང་ཧི་གི་མ་ཡོད་ཟིག་ད་མ་ཡོད་དེ་དེ་ཡིན་ན་ཨ་བརྟན་དེ་ཆུ་ཁ་ནས་ཡར་འགྱོ་མར་འགྱོ་ཡིན་ན་ད་ཉི་མ་གཉིས་འདྲ་ཟིག་ལུས་སོང་ཟིག་ཡ། ལུས་འདི་དེ་ཡིན་དུས་ན་ད་ཨ་བརྟན་གི་ད་ ད་ཆུ་ཡིས་ན་ཡིས་ད་འདི་ཆུ་དེ་ནང་ཅིག་ལྕེབ་ཐབས་འགྱོ་ཐབས་ཟིག་ཐབས་ཤེས་ཡིས་ནི། ད་དེ་ཆུ་དེ་ནང་ནས་ད་ཧ་གི་མ་ཐར་ཡ་ནི་ད་ད་ལྟ་གི་ཤི་སོང་རུང་ཧ་ར་དེ་ཆུ་ནང་ཟིག་ག་ཤི་འཇོག་དགོ་གི་བསམ་ནི་ད། ད་ལྟ་གི་ཨ་བརྟན་གི་ད་དེ་ཆུ་དེ་ནང་ན་མ་ར་དེ་མིན་ནི་ད་ཁུར་ཡོང་ནི་སི་ར་ཕ་ཧང་བཞག་གོ་ནི་དེ་མི་ཤིང་ཅིག་རོན་པོ་འདྲ་འདྲ་ཁྲ་གི་འདྲ་འདྲ་ད་དེ་མི་ཤིང་འདྲ་མི་འདྲ་ཆ་ཀ་གུམ་ནི་སི་ར་ཆུ་མཐའ་ཧ་ད་ནི་ད། ད་ལྟ་གི་དེ་ནི་རྩྭ་ཐུ་ནི་ད་ད་རྩྭ་དེ་མིན་རློན་པ་ཡིན་ནི་རྒྱུམ་ནི་ད་ད་ཀ་དག་འདྲ་འདྲ་དེ་མི་ཐག་པ་འདྲ་འདྲ་ཟི་དེ་མི་ཟི་ག་ཅིག་ཆུ་བ་ཟི་ལི་ནི་ད། ད་ལྟ་གི་དེ་ཤིང་རོན་པོ་བོ་དེ་སྐྱེ་སྲོག་ཤིང་ཟི་འདྲ་འདྲ་ཟི་ནི་བཞག་ནི། ད་དེའི་མཐའ་ཁ་རིག་གི་ད་དེ་ཤིང་ཁྲ་གི་ཆ་ཀ་དེ་རིག་ནི་ལྟར་ནི། དེ་ཆ་ཀ་ཚང་མ་ཀ་དག་ཤིག་གི་ཤིག་གི་ངོ་ད་དེ་མི་ཅིག་བསྡམ་ནི་སྲ་མོ་ཟི་འདྲ་ཟི་ཆུ་བ་ཟི་ལི་ནི་ད། ད་ལྟ་གི་ཁུར་གི་ཡང་དེ་མི་ཅིག་ད་དེ་མཐའ་ཁ་གི་ཤིང་ཟི་ག་ཅིག་རང་ཟི་འདྲ་འདྲ་དེ་མི་ཟི་གི་གཉིས་བཙག་ནི་ད། ད་ལྟ་གི་ཁུར་ཀ་དེ་ཅིག་ཤིང་གི་ཅིག་ད་ཅིག་ཤིང་བྲག་བཟང་ཟི་འདྲ་འདྲ་ཅིག་ཧ་ར་གྲི་ཟི་འདྲ་ཟི་དེ་མི་ཐེབས་ཆག་ཟི་ལི་ནི་ད་དེའི་ཐོག་ག་བུད་ད་ནི་ད་དེ་ལྟ་གི་ཁུར་གི་ལག་ག་ཤིང་གཉིས་བཟུང་ནི་དེ་གཉིས་ཀ་གི་ཧ་ར་ཅིག་རྟ་སྐྱེར་འདྲ་འདྲ་སྐྱིག་སྐྱེར་འདྲ་འདྲ་ཟི་ཡིན་ནི་ད་དེ་མཚོ་ནང་དེ་ལྕེབ་བཏང་ཟི་ཡ། ད་ལྕེབ་ན་ཧ་ར་ཅི་གེ་ཟི་སོང་ཅི་གེ་ཟི་སོང་ད་ཆི་འདི་ནས་ཧ་ར་ཅིག་ཆི་ཧར་ངོ་ཚ་ཟི་ཧ་ར་འབུད་རྒྱུ་ཨ་བ་ཡ་བསམ་ནི་ཧ་ར་ཧ་ར་སྐྱ་ད་ཧ་ར་ཧ་ར་སྐྱ་ད་སོང་ཟི་ད། ད་མཚམས་ཟིག་ག་ད་ལྟ་གི་རླུང་ཆེན་པོ་ཟིག་གཡུག་ད་དེ་ཆུའི་རི་རླབས་དུ་དེ་མིན་ནི་དང་ཆུར་དེ་མིན་ནི་ད་ཨ་བརྟན་མ་ར་མ་ར་ཁུར་མ་ར་མ་ར་ཁུར་ད་ཆུ་གི་ནང་ཐུ་རེ་ནི་རེ་ཁུར་ཧ་ར་ཧ་ར་མ་བུད་སི་ར་སི་ར་མ་བུད་དེ་ཡིན་ནི་ནང་ཐུ་རེ་ནི་རེ་ཁུར་ནི་ད། ད་ཧ་གི་ད་ལྟ་ལྷོ་ཕྱོགས་དབེན་པའི་རི་འགྱོ་སའི་དེའི་ལམ་ཁ་དེ་ནས་ད་མ་ར་ཉི་མ་གཅིག་འདི་ར་ཟིག་གི་ལམ་ཁ་མ་ར་ཐག་ཇེ་རིང་ང་སོང་ནི་ད་ཆུ་གི་ཁུར་ནི་ད་ཨ་བརྟན་མཐའ་མཇུག་ད་ཆུ་གི་སི་ར་མཐའ་ཁ་ཧང་མཐའ་ཁ་ཧང་མཐའ་ཁ་ཧང་ནི་ད་ད་ཡང་ད་གི་སི་ར་ད་སི་ར་ནང་ཚ་གི་ཆུ་གི་མཐའ་ཁ་ད་ཨ་བརྟན་ཧང་བཞག་ལ་ཡ། ཧང་བཞག་འདུག་ན་ད་ལྟ་གི་དེའི་ཁུར་གི་ཐམ་གི་ཅིག་གྲི་འདྲ་ཟིག་ལུས་ཡོད་རྒྱུ་ཚང་མ་ད་ཆད། དེ་ཀ་དག་འདྲ་འདྲ་ད་ལྟ་ཚང་མ་ཆད། དེ་ཡིན་ན་ད་ཁུར་གཉིས་རིག་ནི་ཤིང་ཆ་ཀ་འཐོར་ནི་ད་ཁེར་ཁུར་གཉིས་ཁུར་ཡི་ཁུར་སོང་ནི་ད་ཅིག་ཤིང་ཟིག་ག་ཁུར་མ་དུ་མི་ཅིག་གི་ཅིག་འབྱར་ས་འདྲ་གཏམ་པོ་འདྲ་ཟིག་མ་རག་གི་དེའི་ངོ་ཅིག་འབྱར་རེ་འབྱར་རེ་ཟིག་དེ་མི་ཟིག་གི་ད་ཅིག་སི་ར་ད་ཆུ་མཐའ་སི་ར་ལྷུང་ནི་ད་ད་མ་ཤི་ཟིག་ཡ། ད་ལྟ་ཡིན་ནི་ཨ་བརྟན་ད་སེམས་གཏིང་ནས་ཁོ་ཆ་ད་ད་ཆི་ཟིག་ཡིན་ནི་ད་འབུད་དགོས་བ་ད་འདི་ཆུ་དེ་ཆི་ཟིག་ཡིན་ནི་ཁོ་འབུད་རྒྱུའི་ཐབས་ཤེས་ཟིག་ཡོད་ད་བསམ་ནི་ད་དེ་ཡིན་ནི་བསྡད་སྡོད་དུས་ན་ད་མཚམས་ཟིག་ག་ད་ཡུ་གི་ཡ་ར་ཅིག་གཉིས་རྒྱང་གང་གི་ལམ་ཟིག་རེད་བསམ་ཀྱག་གི་ད་དེ་ཆུ་ནང་ཟིག་ཐུར་ཡ་ནི་རེད་ད་ཅིག་ཡོང་གོ་ཙི་ཡ་མྱི་ཟིག་འདྲ་ཟིག་ད་གི་ཨ་བརྟན་གི་བལྟས་ནི་བསྡད་ཙི་ད་ད་མཚམས་ཟིག་ག་མ་ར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 ་ཡིན་ནི་ཐོན་ཁྱེར་འོང་ཟིག་ད། ད་ཐག་ཉེ་གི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 ་ཨ་བརྟན་གི་རྩིབ་བ་ཐོན་འདུག་ན་ད་མྱི་ཟིག་ག་ཡང་དེ་མི་གི་གྲུ་བཏང་ནི་ཟིན་ཟིག་ཡ། ད་ད་གི་དེ་གྲུ་བཏང་ནོ་ད་སི་ར་ད་གི་དེ་ཆུ་དེ་མཐའ་ཁ་ཡོང་ནི་ད་དེ་ཡི་འདུག་ན་ད་ཁོ་དེ་མི་ཉ་ད་ནི་དེ་མི་ཉ་བ་རྒད་པོ་ཟིག་ཡིན་ཟིག་ད་ད་ད་གི་དེ་ཨ་བརྟན་ནི་ཟིན་ནི་ད་ད་ཁྱོད་སུ་ཟིག་ཡིན། ད་ཁྱོད་གང་ནས་ཡོང་ནི། ཁྱོད་འདི་མི་གི་ད་དེ་ཅིག་རང་རང་གི་སྲོག་ཏུ་སོ་མི་འཛེམ་མེད་ནི་ད་དེ་མི་གི་སྐྱིད་ཆུ་ཁམས་པ་ར་མེད་གི་ནང་སོ་འདི་མི་ཅིག་ཤིང་ཐུར་ཆེ་རེ་གི་ཐོག་སོ་ཧོ་གི་བསྡད་ནི་ནི་ད་ཁྱོད་ནང་ལྕེབ་འཇོག་དགོས་ཀྱག་གི་ཁྱོད་དེ་མི་གི་སེམས་ན་སྐད་ངར་དཀའ་ལས་ད་ཁྱོད་དེ་མི་གི་ཅིག་བྲིས་ལ་འདྲ་བོ་བྲིས་ལ་འདྲ་བོ་ཁྱོད་དེ་མི་གི་ཆི་ཟིག་ཡོད། ད་ཟེར་ནི་དྲིས་ཟེར་ཡ་དྲིས་འདུག་ན་ད་ལྟ་གི་ཨ་བརྟན་གི་ད་ལྟ་གི་ཁུར་གི་ཐོང་ཐག་དང་ད་ལྟའི་གནས་ཚུལ་ལོ་རྒྱུས་དེ་ནས་འགོ་བཟུང་ནི་ད་མགོ་མ་ལུས་ཡོངས་སུ་རྫོགས་པ་ད་ཉ་བ་རྒད་པོ་དེ་ཆ་ཚང་བོ་ཞིག་བཤད་དུ་ནི་ད་ད་ཁོ་ད་གི་ལྷོ་ཕྱོགས་དབེན་པའི་རེད་ད་སྒོམ་ཆེན་པོའི་མདུན་ནས་ད་ལུང་བསྟན་དེ་ཞུས་ནས་ཞིག་འགྱོ་ནི་ཡིན། དེ་ད་གི་ད་ཁྱོད་ཁོ་འདི་དེ་ཆུ་དེའི་ཧར་ངོ་ཅིག་ཧུར་གྲོགས་ཡིན་ན་མི་ཡིན་ན་ད་ཟེར་ཟེར་ཡ། ད་ཟེར་དུས་ན་ད་ལྟ་གི་དེའི་ཉ་བ་རྒད་པོ་དེས་ད་ལྟ་གི་ཨ་བརྟན་ད་ལྟ་གི་གི་སྙིང་རྗེ་ནི་ད་ད་གདོང་ནས་སྙིང་རྗེ་རྗེ་རྒྱུ་ཚད་མེད་ཟིག་སྐྱེས་ནི་ད་ད་ལྟ་གི་ཁྱོད་ཁོ་དེའི་གྲུ་དེའི་ཐོག་ག་བུད་ད་ད་ཁོ་ཁྱོད་འདི་ཆུ་དེའི་ཧར་ངོ་ཧུ་ད་ད་ཟེར་ཟེར་ཡ། ད་ཟེར་ནི་ད་ལྟ་གི་དེའི་ཉ་བ་རྒད་པོ་དེས་ད་ལྟ་གི་ཨ་བརྟན་ད་ཁུར་གི་གྲུ་གི་ཐོག་ག་བཞག་ནི་ད་ལྟ་གི་གཉིས་ཀ་ད་དེའི་གྲུ་དེའི་ཐོག་ནས་ད་ཧ་གི་ཉེན་ཁ་ཧ་ཅང་ཆེ་བའི་སྒོ་ནས་ད་ཉིད་ཀྱི་དཀའ་ལས་བརྒྱབ་ནི་ད་མཐའ་སྔ་མ་ད་དེའི་ཆུ་དེའི་ཧར་ངོ་བུད་ཐུབ་བཞག་ཧར་ངོ་བུད་ཐུབ་བཞག་འདུག་ན་ད་ལྟ་གི་དེ་ཉ་བ་རྒད་པོ་དེས་ད་ལྟ་གི་ཨ་བརྟན་ནས་ཟེར་ནི་ད། ད་ལྟ་གི་ཁྱོད་ལྷོ་ཕྱོགས་དབེན་པའི་རི་སྒོམ་ཆེན་པོའི་མདུན་ནས་སོང་འདུག་ན་ད་ལྟ་གི་ཁོ་དོན་དག་ཟིག་ཡོད་གི། ད་ཁྱོད་ད་གི་ཁོ་གཅིག་ཞུས་ནི་ད་ད་གི་ལན་ཟིག་ཁྱེར་ཡོང་ཨ་བ་ཟེར། ཟེར་འདུག་ན་ད་ལྟ་གི་ཨ་བརྟན་གི་ཟེར་ནི་ད་ད་ལྟ་གི་ཁོའི་མྱི་ཚེ་འདིའི་ཐོག་ཡ་ད་གི་ད་ཁོ་ཐེངས་དང་པོ་གནས་ཚང་གཡར་ནས་རྒད་པོ་དེ་ད་ད་ལྟ་གི་ཐེངས་གཉིས་པ་ཁོའི་སྲོག་སྐྱོབ་ནས་ཨ་ཕྱི་རྒན་མོ་དྲིན་ཆེན་དེ་ད་ད་ཐེངས་གསུམ་པ་ཁོ་འདི་རེ་ སྐྱིད་ཆུ་ཁམས་པ་རབ་མེད་གི་ད་འདི་རབ་ཁ་ནས་ཧུད་ནས་དེ་གི་དམྱལ་བ་རྒད་པོ་དྲིན་ཆེན་པོ། ད་ཁྱོད་ཆ་གསུམ་པོ་ན་འདི་དྲིན་ཆེན་ཟིག་ཁོ་ཡོད་ནི་མ་རེད། ད་དེ་གི་ཁྱོད་ཅིག་དོན་དག་གནས་ཚུལ་ཆི་ཟིག་ཡོད་ན་ཁྱོད་ཁོ་ཤོད་ད། ཁོ་ལྷོ་ཕྱོགས་སྒོམ་ཆེན་པའི་འདི་ནས་ཞིག་ཐོན་ནས་བཟུང་ད་ཁོ་དེ་གི་ལུང་བསྟན་དེ་དེ་གི་ནན་ཏན་གི་སྒོ་ནས་ཅིག་ཞུས་ཁོ་ཐག་ཡིན། དེ་གི་ཞུས་ནས་མི་ཚད་སྒོམ་ཆེན་པའི་དེ་ལན་ཆི་ཟིག་སོང་ན་དེ་གི་ད་ཁོ་ཁྱོད་ཟེར་ར་དེ་ལན་དེ་ས་བོ་ཡིན་ནི་ཁྱེར་ཡོང་བ། དེ་ཟེར་ཟེར་ཡ། དེ་ཟེར་དུས་ན་དེ་གི་ད་དེ་དམྱལ་བ་རྒད་པོ་དེ་ཟེར་ན་ད་དེ་གི་ཁོ་མྱི་ཚེ་ད་འདི་ཆུ་དེ་མཐའ་ནས་ད་དེ་གི་ཁོའི་དམྱལ་བ་དང་ནི་ད་དེ་གི་ཁ་གསོས་ནི་དེ་གི་དེ་མོ་ནི་འདུག་ནི་དེ་མོ་དམྱལ་བ་གི་ཁྱིམ་ཚང་དེ་མོ་དམྱལ་བ་ཟིག་ཡིན། ད་སྤྱིར་བཏང་གི་ཁོའི་གཟུགས་པོ་དེ་དེ་གི་ད་ཧ་གི་དཔེ་མེད་གི་ཁོ་གཟུགས་པོ་ཡག་པོ་ད་ལྟོ་བ་ཆེ་ནི་ན་རྒྱུ་ཚ་རྒྱུ་ར་མེད་ནི་ད་དེ་མོ་གི་ཚིག་གི་ནི་ཁོ་ཅིག་ཧ་གི་མྱི་ཅིག་ཚད་ལྡན་འདྲ་ཟིག་ཡིན་ད། ད་ལོ་བར་ཤ་ཤི་ཟིག་ནས་བཟུང་ནི་ད་དེ་གི་ཁོ་ཅིག་ན་རྒྱུ་ཟིག་འདྲ་ཟིག་གི་བཟུང་ནི་ད་ཁོ་དེ་མོ་མི་བདེ་བ་ཟིག་ཅིག་ཧ་གི་ཆི་ཟིག་ན་གོ་ནི་མི་ཤེས་ཀྱི་དེ་མོ་མི་བདེ་བ་ཟིག་གི་བཟུང་ནི་ཁོ་འདི་གཟུགས་པོ་དེ་ཉིན་རེ་ནས་ཉིན་རེ་ཟིག་གི་ཇེ་སྐམ་ད་ཧ་གི་ཇེ་ངན་ནས་སོང་། ད་དེ་གི་ཁོ་ཅིག་ལུས་ཕུང་བོའི་སྟོབས་དང་ནུས་པ་དེ་སོགས་ད་ཉིན་རེ་ནས་ཉིན་རེ་ཇེ་ཞན་དུ་ཇེ་ཞན་ནས་སོང་ནི་ད་འདི་རེད་ཁྱོད་རིག་འདུག་ས་བོ་རེད། ཁོ་འདི་མོ་གི་ཅིག་དེ་ཉམ་ངན་གི་ད་ཁོ་ཅིག་འདི་མོ་གི་ཚིག་གི་ནི་ཅིག་སྟོབས་མེད་སི་དེ་གི་ལུས་གི་ཅིག་གི་གཟུགས་ད་ཆ་ཚང་བོ་དེ་ཅིག་གང་ཟིག་ཉམས་གི་དེ་འདྲ་སོང་སྡོད་ནི་ཟིག་ད་གི་ལོག་སྡོད་ནོ་འདི་རེད། འདི་ཡིན་ཚིག་གི་ནི་ད་དེ་གི་ཆི་ཟིག་གི་མ་འགྲིག་ནི་ཡིན་ན་ད་ཁོ་ཅིག་ཟས་ཆི་ཟ་མ་རེ་གི་མ་འགྲིག་ནི་ཡིན་ན་ད་ཁོ་ཅིག་བྱ་བ་རེ་ལས་ཚུགས་བྱ་ཚུགས་གི་མ་ཡོང་ནི་ཡིན་ན། ད་གི་ད་ཅིག་ཁོ་ཅིག་ས་ཁམས་ཆུ་ཁམས་དེ་ཅིག་མ་འཕྲོད་དེ་ཡོད་ནི་ཡིན་ན་ད་ཆི་ཟིག་ཡིན་ན་ད་གི་ད་ལྟ་ཁྱོད་སྒོམ་ཆེན་པ་ད་གི་ད་ལུང་བསྟན་ཟིག་ཞུས་ནི་ད་ད་གི་ཁོ་སི་ར་ལན་ཟིག་ཞིག་ཁྱེར་ཡོང་དགོ་གི། དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ད་གི་དེའི་ཨ་བརྟན་གི་ཟེར་ནི་ད་ད་དེ་ད་ཧ་གི་བྱ་རྒྱུ་ཟིག་མེད། ད་ཁོ་སྒོམ་ཆེན་པ་ནན་ཏན་གི་ཞུས་ནི་ད་ད་ད་གི་ཁོང་རིག་གི་སི་ར་ལན་ཆི་ཟིག་གནང་ན་ཁོ་ཁྱོད་ཁྱེར་ཡོང་བ། ད་ད་གི་ཁོ་སི་ར་འདི་སྐྱིད་ཆུ་ཁམས་པ་རབ་མེད་གི་ཁ་ཞིག་ཐོན་དུས་ན་ཡང་བསྐྱར་ཁྱོད་ཁོ་ད་ད་གི་འདི་ཆུ་དེ་ཧར་ངོགས་ཤིག་ཧུད་ནས་ཞིག་མ་ལུས་དེ་ཟེར་ཟེར་ཡ། དེ་ཟེར་དུས་ན་ད་ད་གི་དེ་དམྱལ་བ་རྒད་པོ་དེ་ཧ་གི་ད་དེ་ཧ་གི་བྱ་སྡུག་ཟིག་མེད། ད་ད་གི་ཁོ་འདི་ཧ་གི་ཆུ་ཁ་དེ་ནས་ད་ད་གི་མཚམས་མཚམས་མེད་ལྟ་ཞོར་ཡིན་ན་ཁྱོད་སྒུག་ཞོར་ཡིན་ན་ད་ཁོ་ལྟ་འདུག་ག་ད་ད་གི་ཁྱོད་སི་ར་བདེ་མོ་འཚམ་པོ་ཡིན་ན་ཞིག་ཐོན་དུས་ན་ད་ཁོ་ཁྱོད་འདི་ཆུ་དེ་ཧར་ངོ་དེ་གི་ཧུད་ནོ་ཁོ་ཐག་ཡིན། དེ་ཟེར་ནི་ད་ད་ད་གི་ཉིད་ཀྱི་ཡང་ད་ཕན་ཚུན་ཅིག་འབྲལ་མི་ཕོད་པའི་བརྩེ་བ་ཟིག་གི་ངང་ནས་ད་ཁ་ཁ་ཡིན་ན་ད་ཨ་བརྟན་མུ་མཐུད་དུ་ལམ་མ་བུད་དུ་བུད་སོང་ཟེར་ཡ།